ས་མ་བཏགས་སྨ་གི་གུ་སྨི་ན་སྨིན། སྨིན། ས་མ་བཏགས་སྨ་འདི་མིང་གཞི། གི་གུ་དབྱངས། ན་རྗེས་འཇུག་སྨིན་པ། སྨིན་པ་ལབ་ན་ཚོས་པ། ཤིང་ཏོག་ཡག་པོ་སྨིན་འདུག་ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཡ་ག་ཡག་པ་ན་རོ་པོ། ཡག་པོ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། འ་འོག་ད་ཞབས་ཀྱུ་འདུ་ག་འདུག་སྨིན་འདུག་ཤིང་ཏོག་ཡག་པོ་སྨིན་འདུག་ལབ་ན་ཤིང་ཏོག་དེ་ཚོས་འདུག་ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། སྟོན། ས་ཏ་བཏགས་སྟ་མིང་གཞི། དབྱངས་ན་རོ། རྗེས་འཇུག་ན། སྟོན་ཀ་སྟོན་ཀ་སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ་སྟོན་ཀ་ལ་ན་རོ་ལོ། མ་ལོ་མ། མ་ང་མང་། པ་ན་རོ་པོ། མང་པོ། ས་ལ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལབ་ཡས་འདི་ནམ་དུས་བཞི་ནང་ལོགས་ནས་གཅིག་རེད་དོ། ནམ་དུས་བཞི་ལབ་ན་དུས་བཞི། The four seasons. དཔྱིད་ཀ། དབྱར་ཀ། སྟོན་ཀ། དགུན་ཀ་ནང་ལོགས་ནས་སྟོན་ཀ།